59འི་ལོ་ལ་ཡ། ཨེ་ནི། ཐོག་མར་ད་རྐྱེན་རེད་པ་དེ། ང་མ་གི་བཅིངས་འགྲོལ་དམག་ཁག་གི་དེ་ཟློས་གར་ཚོགས་པ་གསར་པ་ཞིག་སླེབས་ཡོད། ཨ་ནི་དེ་ང་ལྟ་ག་ཡོང་རོགས་གྱིས་ཟེར་ནས། དང་པོ་རྐྱེན་དེ་འདི་རེད། ངས་ད་ག་རང་འགྲིག་གི་རེད། བྱས་བྱས། ཨ་ནི་འགྲོ་ཡག་གཏན་འཁེལ་བྱས། ཡོད་དུས་ཙང་ནས་ཕ་གིའི་རྒྱ་མིའི་ལས་ཁུངས་ནས་ཨ་ནི་ཏཱ་ལའི་བླ་མ་གཅིག་པོ་མ་གཏོགས་ཨ་ནི་སྐུ་སྲུང་དམག་མི་ཡོང་ན་འགྲིག་གི་མ་རེད་ཟེར་བྱས། ཨ་ནི་བོད་རིགས་བོད་པའི་དམག་སྒར་ཚོའི་གོ་ལག་ཅིག་ཡོད་རེད། འདི་འཁྱེར་ཡོང་ན་འགྲིག་གི་མ་རེད་ཟེར་ནས་དེ་འདྲ་བཤད་པ་རེད། ཨ་ནི་ཧོབ་ཁ་ལ་དེ་ཡ་མཚན་རུ་ཅིག་ཨ་ནི་དེའི་ད་རྒྱལ་བ་རིན་པོ་ཆེ་མ་གི་བཅིངས་འགྲོལ་དམག་སྒར་ལ་ཡ་ཕེབས་ཀྱི་རེད་ཟེར་སྐད་ཆ་དེ་གོ་དུས་ཙང་ནས་ལྷ་ས་མི་མང་གིས་དཔེ་འུར་བརྒྱབ་ནས། ཨ་ནི་ནོར་བུ་གླིང་ག་མར་ཡོང་། ང་དེ་བཅིངས་འགྲོལ་དམག་སྒར་ལ་ཕྱིན་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་ཞེ་པོ་ཅིག་འུར་བརྒྱབ་སོང་། བོད་པ་ཚོ་ད་ཅིག་རྒྱ་མི་ལ་ཅིག་ཡིད་ཆེས་ཕ་གི་རེ་ལྟོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཀ་ཕལ་ཆེར་མི་ཁྲི་གཅིག་གཉིས་ཤིག་ཁྲི་གཅིག་གཉིས་ཤིག་མེད་འགྲོ། ནོར་བུ་གླིང་ག་ཞེ་པོ་ཅིག་འུར་བརྒྱབ་ནས་ཡོང་པ་རེད། བོད་པ་ཚོའི་རེ་འདུན་བྱེད་ཡག་ལ་ཡ། ད་ད་ལམ་ཙམ་མ་ཡིན་པའི་མ་འོངས་པ་ལ་ཡ་ང་དེ་ཨ་ནི་རྒྱ་མི་དམག་སྒར་ལ་ཡ་མ་འགྲོ་རོགས་གྱིས་ཟེར་ནས་འབོད་སྐུལ་ཞེ་པོ་ཅིག་བྱས་སོང་། ཨ་ནི་དེ་དང་ཆབས་ཅིག་ད་ལྷ་སའི་བཅིངས་འགྲོལ་དམག་སྒར་ཁོངས་ནས་ང་ལན་ཅིག་ཨ་ནི་བོད་པ་ཚོས་ཟང་ཟིང་ཞེ་དུས་ཙང་ནས་ང་ཚོ་དྲག་གནོན་བྱེད་ཀྱི་ཡིན། ད་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་བཞུགས་སའི་ཨ་ནི་ཕོ་བྲང་འདི་རྟགས་རྒྱབ་རོགས་གྱིས། དེ་ལ་ཡ་ང་ཚོ་ཕ་གི་དོ་ཕོག་མ་འགྲོ་ཡ་བྱེད་ཀྱི་ཡིན་ཟེར་ཅིག་ད་དེ་གོ་བ་ག་འདྲས་ལེན་ནས་ལེན་ཡག་རེད་འདུག་ག་གང་ལྟར་ང་སྡོད་ས་དེ་གསལ་པོ་ཤེས་པ་ཡིན་ན་དེ་ག་རང་ལ་ཡ་ཕ་གི་བོམ་དང་རོ་ཀེཊ་གཞུ་ཡག་ཅིག་གི་ཁོ་ད་འཆར་གཞི་ཅིག་ཡོད་བསྡད་པ་ཅིག་དེའི་རྟགས་མཚན་གཅིག་དེ་ནོར་བུ་གླིང་ག་ནས་གཞུག་གུ་བོད་ཡོང་མཁན་སྐུ་སྲུང་དམག་མི་ཁོ་ཚོ་ཁ་ཤས་ཤིག་གིས་ནོར་བུ་གླིང་གའི་ཕོ་བྲང་གསར་པ་ང་སྡོད་ས་དེའི་ཐོག་ཁའི་སྒང་ལ་ཡ་རྒྱ་མིའི་རོ་ཀེཊ་ཁ་མ་ཆག་པ་བྱས། འོ་དེ་འདྲའི་རོ་ཀེཊ་ཨ་ནི་ཁ་ཤས་འདུག་ཟེར་ཅིག་ད་འོ་འདི་ཨ་ནི་ང་སྡོད་ས་དེ་རྟགས་རྒྱབ་རོགས་གྱིས་ཟེར་ཡ་དེ་གོ་བ་གཉིས་འདུག་ག་ད་ཆེད་མངགས་དེ་ག་རང་ལ་དེ་ནི་ཨ་ནི་འབོམ་གཞུ་ཡ་ཡིན་ད། ད་དེ་ཨ་ནི་པའི་ག་སོག་རེད་གཡོལ་ཡ་ཡིན་འགྲོ། ཚོད་མ་ཐིག་པ་ཞིག་འདུག་ག་ཨ་ནི་གནས་ཚུལ་ཕྱོགས་མང་པོ་ཞིག་ནས་འདུག་སེ་བལྟས་ཡོང་དུས་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ཨེ་ནི། མ་གཞི་ལྷ་དང་བླ་མ་ལ་ཡ་ཅིག་མོ་རྒྱག་ཡག་དེ་འདྲས་ད་ཆ་བཞིན་བྱེད་ཀྱི་ཡོད་རེད། འདུག་སེ་བྱས་ནི་ཨེ་ད་ནོར་བུ་གླིང་ག་ནས་ཐོན་ཤོག་བྱས་ནི་གཟེངས་རྟགས་འདུག་སེ་བབས་པ་རེད། ཨེ་ད་ག་སེམས་ཐག་བཅད་བྱས་ཨེ་ནི། ནོར་བུ་གླིང་ག་ནས་དགོང་དག་ཆུ་ཚོད་10་པ་ཙམ་ལ་ཡ་ཨེ་ནི་ནོར་བུ་གླིང་ག་ནས་ཐོན་ཡོང་། ཐོན་ཡོང་དུས་ཙ་ནས་ནོར་བུ་གླིང་ག་ཅིག་གི་རྟེན་གཙོ་བོ་རུ་གཅིག་དེ་མགོན་པོ་ཇོ་རེད། ཨེ་ནི་ནོར་བུ་གླིང་གའི་མགོན་པོ་ཁང་ལ་ཡར་བཅར། མགོན་པོ་ལ་ཡར་གུཌ་བྷའི་ཞེས་ཞུས། ཨེ་ནི་ཐོན་ཡོང་བ་ཡིན། བྱས་ནས་དེ་དུས་ང་ཚོའི་བསམ་བློའི་ནང་ལ་ཡ་ད་མ་འོངས་པ་ལ་ད་ག་འདྲ་བྱས་ཡོང་བསམ་པ་ཞིག་མ་གཏོགས་ཚོད་ཐིག་གི་ཡོད་མ་རེད། དེ་ནས་སེམས་ཐག་བཅད་བྱས་རྒྱ་གར་ལ་ཁ་གཏད། ཐོག་མར་འབྲུག་ལ་འགྲོ་གི་ཡིན་ན་ཨེ་ནི་རྒྱ་གར་ལ་འགྲོ་གི་ཡིན་ན་བསམ་ཅིག་ཐེ་ཚོམ་ཞིག་དེ་དུས་ཙ་ནས་རྒྱ་གར་གྱི་ལན་འབྱོར་སོང་། དགའ་བསུ་ཡོད། ཨ་ནི་ང་རྒྱ་གར་གྱི་ས་མཚམས་ལ་འབྱོར་བའི་ཁ་ཐུག་ལ་ངའི་གྲོགས་པོ་རྙིང་པ་ངོ་ཤེས་པ་དེ་འདྲས་ཕ་གིར་དཔེ་འཛུམ་ཤིག་ཤིག་བྱས་བསྡད་ཤག་ཨ་ནི་དགའ་པོ་ཞེ་པོ་བྱུང་། འདུག་ཟེར་ད་རྒྱ་གར་ལ་འབྱོར་རེད། ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས། ད་དུས་ད་ལྟ་བར་དུ་ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས་འདུག་བསྡད་དེ་ཡོད་རེད། བྱས་ཙང་ཀ་ཁ་ཐུག་འདི་ཐན་ཀོན་སན་དང་ཁོ་ཚོའི་གྲས་དགའ་རོགས་ཅིག་དགའ་རོགས་ཅིག་གི་བསམ་པ་མཁྲེགས་པོ་རུ་ཅིག་དང་བསམ་པ་ནག་པོ་རུ་ཅིག་རེད། འོ་ད་ཁོ་ཚོའི་ཨ་ནི་བསམ་ཚུལ་ལས་ཡོངས་སུ་འདས་ནས། ང་རྒྱ་གར་ས་མཚམས་ལ་འབྱོར། ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས། ཨ་ནི་ད་རྒྱ་གར་ལ་འབྱོར། མིང་འདི་ང་ཚོ་བཙན་བྱོལ་བ་རེད། དོན་དག་དེ་རྒྱ་གར་གཞུང་གི་སྐུ་མགྲོན་བྱས་བྱས་ད་འདུག་བསྡད་པ་རེད། ཨ་ནི་ནོར་བུ་གླིང་ག་ནས་མ་བུད་གོང་ལ་ང་ཚོ་འདི་བསྐང་གསོ་དེ་འདྲའི་བཏང་བྱས་ཞེ་དྲག་བྱས་ཡིན། ཨ་ནི་དགོང་དག་ཅིག་གཉིད་ལམ་ལ་ཡ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། ཐུབ་བསྟན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར། འོ་ཚིག་དེ། ཨ་ནི། འོ། དེ་ངའི་མདུན་དེ། མཁན་པོ་ག་འདྲ་དགའ་རོགས་ཅིག་འདུག་འོ་ཁོ་རང་ཚོས་ཚིགས་བཅད་འདི་སྐྱོར་བྱས། ཨ་ནི་དེ་ནས་ཉི་མ་གཅིག་གཉིས་ནང་ལ་ང་ནོར་བུ་གླིང་ག་ནས་བུད་ཡོང་པ་རེད། ད་དངོས་གནས་དྲང་གནས་དེ་རྒྱ་གར་རང་དབང་ལུང་པར་སླེབས། 56ནས་ང་རྒྱ་གར་གཞུང་གི་དཔོན་རིགས་ཚོ་དང་ངོ་ཤེས་ཆགས་བསྡད་ཡོད་རེད། ཨ་ནི་59ནས་ནི་ཡོང་པའི་ཁ་ཐུག་ལ་རྒྱ་གར་གཞུང་གིས་དཔེ་དགའ་བསུ་གཟབ་རྒྱས་གནང་བྱས་འདུག་སེ་བྱུང་། འདུག་སེ་བྱས་ནས་ད་ང་ཚོ་གཅིག་གི་མི་ཚེ་གསར་པ་ཞིག་ཚུགས་པ་རེད། ད་དེ་རྒྱ་གར་ལ་སླེབས་ནས་ད་དངོས་གནས་དྲང་གནས་བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར་ཡ་དེ་གི་ཨ་ནི་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ང་སྡོད་ས་རྒྱ་གར་ལ་བསྡད་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་དོན་ལ་དོ་སྣང་བྱེད་མཁན་དང་། ཨ་ནི་གཉིས་ནས་བོད་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དཔེ་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་ན་ཡང་དཔེ་ཅིག་ཞེ་པོ་ཅིག་གི་ད་ཟབ་པོ་ཅིག་ཡོད་བསྡད་པ་འདི་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཕར་གསལ་པོ་ཆགས་ཡ་ཅིག་མི་མང་པོས་དགའ་པོ་ཞེ་དྲག་བྱེད་ཡ་ཅིག་བྱུང་བ་རེད། བྱས་ཙང་ད་59འི་ལོ་ལ་ཡ་ཐན་ཀོན་སན་གྱིས་མཚོན་པའི་ཁོང་ཚོ་དྲག་གནོན་བྱེད་མཁན་ཚོས་བློ་ཡུལ་ལས་འདས་པ་ཅིག་གིས་ད་ད་ཆ་ང་ཚོ་དེ་བཙན་བྱོལ་གཞིས་རུ་ཆགས་བྱས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་དོ་སྣང་གསར་པ་སླེབས་ཡ་ཅིག་གི་ཆགས་བྱས་འདུག་སེ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་རྐྱེན་ངན་གྲོགས་ལ་ཤར་བ་རེད། ང་ཚོ་ལྷ་སར་བསྡད་ཡོད་ན་དཔེ་ནག་བསུབ་གཏོང་ཡ་མ་གཏོགས་ག་གེ་ཡོད་མ་རེད། ང་ཚོ་ཐག་བཅད་བྱས་ནོར་བུ་གླིང་ག་ནས་བུད་ཡོང་། ཨེ་འདུག་སེ་ད་རྒྱ་གར་སླེབས། ད་ཨེ་ནི་འཛམ་བུ་གླིང་འདི་སྒང་ལ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཡག་གི་འོ་ད་དོན་དག་འདི་ངས་ལག་ལེན་བཀལ་གྱི་ཡོད་རེད། ད་ལ་དྭགས་ས་ཁུལ་གྱིས་མཚོན་པའི་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་སྔ་ནས་ད་ཡོད་ཡོད་པ་ཞིག་ཆགས་བྱས། ཁྱབ་ཀྱང་ཉམས་པར་གྱུར་པའི་ད་གནས་ཅིག་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་ཡུལ་གྲུས་མཚོན་པའི་དེ་འདྲ་མང་པོ་ཅིག་ལ་ཡ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་གནས་རེད། ད་གང་ལྟར་ཨེ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ལ་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ ཐུགས་སྨོན་གནང་བ་ནང་བཞིན་བྱས་ནས་ད་འདས་པའི་ལོ་ད་ག་ཚོད་རེད། བཅུ་ཕྲག་ཁ་ཤས་ཤིག་འདུག་ཟེར་ནས་ཕྱིན་པ་རེད།